Welcome back to Deep Platform. Please subscribe. ཐོན་དུས་ཡར་ཕེབས་རོགས་གནང་། དགའ་བསུ་གནང་ཤོག། མཛའ་བརྩེ་དང་ལྡན་པའི་རྒྱ་ཆེའི་གཟིགས་མོ་ལྷན་རྒྱས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་ཙི། ང་སྡིངས་ཆའི་སྒང་ཅིག་མ་འཛེགས་གོང་ནས་ཡས་འདིར་མཛའ་བརྩེ་དང་ལྡན་པའི་ད་གང་ག་བཅོས་ཚར་སོང་མ། ཨ་ཙི། རྗེས་ལ་ཏོག་ཙམ་ཅིག་ལས་སོང་ག་ན་ནི་དགོངས་པ་ཁྱོན་ནས་མ་ཚོམ་རོགས་གནང་ལ། ད་རང་རྟག་པར་རེ་དེ་འདྲ་མ་རེད་པས་དེ་ནི། བྱས་ཙང་བྱས། རྒྱ་མཚོ་ལན་རྟག་པར་ཞིག་གནས་ཚུལ་དེ་རྐྱང་རྐྱང་བཤད་མ་སྡོད་ད། དེ་སྙན་ཟེར་གི་མི་འདུག་དེ། མ་ར་ནི། རྒྱ་མཚོ་ལྟར་དུས་ཚོད་གང་ཡིན་མེད་དེ་ཤེས་ཀྱི་ཡོད་པས་ཨ། ཨ་ལས། ག་རེ། ག་རེ་བས། ངའི་སྐྱེས་སྐར་རེད་ད་བས་ད། སྐྱེས་སྐར། ཞིག་ད་ལ་ད། སྐྱེས་སྐར་དེ་ནི་ལོ་གཅིག་ལ་ཐེངས་མ་གཅིག་རང་གཅིག་ལ་བཏང་གི་མེད། ད་དེ་ལས་གྲ་སྒྲིག་མེད་པ་བྱས་ན། ཨོ། གྲ་སྒྲིག་བྱས་ཡོད་ད། ཡ། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 ཡ། བུ་རྒྱ། ཨ་ལེ་བུ། ཁྱེད་རང་སྐུ་གཟུགས་གསལ་ཐང་ཡོང་བ་ཤོག། ཐུགས་རྗེ་ཆེ་གནང་ལ། ཨ་ལ་ཁུ། ཁྱེད་རང་ནད་མེད་ཚེ་རིང་ཡོང་བ་ཤོག། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ལེ་བུ། ཁྱེད་རང་། ཁྱེད་རང་། ཨོ་ཙི་ཟི་ད་ལ་ད། མི་ནི་སེན་མོ་རྩེ་གཅིག་ལས་མེད་པས་དེ་ལས་ཕུ་ཡག་པོ་བྱས་རྒྱབ་བཅུག་མི་འདུག་ག་ལ། སོ་ན། ད་མ་ཚང་དེ་རིང་རང་སྐྱེས་སྐར་རེད་དེ་ལས་ནས་རང་གིས་སུ་ཡ་བཀའ་དྲིན་ཆེ་ཞུ་གི་མེད་ཧ་འུ་བས་ཨ། འོ་ཙི་མི། དེ་ནི་ང་རའི་སྐྱེས་སྐར་ཡིན་དུས་ཙམ་པ་ང་ར་བཀའ་དྲིན་ཆེ་ཡིན་དགོས་བྱུང་། གཟིགས་དང་ལ་གཟིགས་དང་། བཀའ་དྲིན་ལ་བསམ་ཤེས་མེད་པའི་དྲིན་ལན་ལོག་འཇལ་བྱེད་མཁན། རང་སུ་ར་ཧ་འུ་ད། དྲིན་ལན་ལོག་འཇལ། བོང་གུ་ལངས་པའི་ཡ་ཚོ་མེད་པའི་གཞུ་གུ་ལྐོག་པའི་ཡ། ཡ་ལ། དེ་ཁ་ལག་ཟས་ཚར་ད་ག་མ་བྱན་ལས་ཤི་ཤི་ད་ཉེ་ར་རེ་ཝེ། ད་ཅན་ཁྱེད་ཚོས་ཤོད་ད་ཡ། ང་དེ་རིང་སུ་ཡ་བཀའ་དྲིན་ཆེ་ཞུ་གི་རེད་པས་ནི། ཨོ་ཙི་མི། དེ་ལྟ་མི་ཨ་མ་ལགས་ཡིན་དགོས་བྱུང་། བྱས་ཙང་བྱས། ཝེ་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 ཝེ། ད་ཡང་ང་ཚོ་སྐྱེས་དུས་ཙ་ནས་པཱ་ལགས་ཡས་ད་ག་ཞུ་ཡོད་མ་རེད་ད་ཡ་མི། ཨ་མ་ལགས་རེད་བྱས། པཱ་ལགས་རེད་བྱས། ཨ་མ་ལགས་རེད་བྱས། པཱ་ལགས་རེད་བྱས། ཨ་མ་ལགས་རེད་བྱས། པཱ་ལགས་རེད་བྱས། ཨ་མ་ལགས། པཱ་ལགས། པཱ་ལགས། ཨོ་ཙི་ལགས་ཝེ། ད་དེ་འདུག་ཁ་རྩོད་རྒྱབ་བསྡད་ལས་གནས་ལུགས་རྒྱུ་མཚན་དྲངས་བྱས་ཡང་སྙིང་ཨ་མ་ལགས་གལ་ཆེ་དོ་པཱ་ལགས་གལ་ཆེ་དོ་བསྟན་བཏང་མ་རེད་པས་ཡ། ཤོག་ཡ། ཤོག་ཡ། གལ་སྲིད་ཨ་མ་ལགས་མེད་པ་ཡིན་སོང་ན་ཁྱིམ་ཚང་འདི་ཚ་སོབ་སོབ་ཅིག་དང་ཁྲོ་འོར་ཅིག་ག་ནས་ཡོང་གི་རེད། བྱས་ཙང་བྱས། གལ་སྲིད་པཱ་ལགས་མེད་པ་ཡིན་ན་ཕྱིའི་དོན་དག་ཆེན་པོ་དེ་གས་སུས་ཐག་བཅད་ཀྱི་རེད་པས་ཨ། ཡ་ད། གལ་སྲིད་ཨ་མ་ལགས་མེད་པ་ཆ་བཞག་ན་ནང་གི་བྱ་བ་ཙག་ཙིག་དེ་གས་སུས་བྱེད་ཀྱི་རེད་པས་ཡ། སུས་བྱེད་ཀྱི་རེད་པས། གཟིགས་དང་ལྷན་རྒྱས་ཚོ་ག་འདྲས་མི་འདུག་གས། མ་གཞི་ཁོ་ནས་པཱ་ལགས་ནི་ཁང་པའི་ཐོག་ཁའི་དར་ལྕོག་ནས་སྒོ་རྒྱབ་ཆག་མའི་བདག་པོ་རེད། བདག་པོ་རེད། ད་ཡང་ནང་གི་དངུལ་ཁང་གི་བྱང་བུའི་བདག་པོ་ཡང་ཨ་མ་ལགས་རེད་དོ། ཡ་ཡ་ཡ། དེ་རིང་ཁ་སང་སྤོ་ལགས་དང་རྨོ་ལགས་དེ་ཚོ་ཡང་སྨོན་ལམ་ག་འདྲས་སྐྱོན་གས། ཨ་ལས་ཡ་ག་འདྲས་ སྐྱོན་གི་དོ། ཚེ་ཕྱི་མ་ཕོ་ལུས་ལེན་པ་ཤོག་ཅེས་བྱས་ཡ། སྨོན་ལམ་སེམས་ལ་ཟུག་ཐག་ཁ་པོ་དེ་འདྲས་སྐྱོན་གི་མི་འདུག་གས་ནི། དུས་ཚོད་ཡོད་པ་རེད་ཧ་གོ་སོང་ཨ། དེང་སང་གི་པཱ་ལགས་དང་ཨ་མ་ལགས་ཁོ་ཚོས་ཡང་འདུག་ཟེར་ད། ཨ་ཙི། ང་ཡ་བུ་མོ་སྙིང་རྗེ་མོ་སྐྱེ་རོགས་བྱས་ན་འོ་འདུག་སྨོན་ལམ་རྒྱག་གི་རེད། མ་གཞི་ནས་པཱ་ལགས་ནི་ཁང་པའི་ཀ་བ་རེད། ཀ་བ་རེད། བཞག་ན་འགྲིག་སོང་ཨེ། དེང་སང་གི་བེ་ལ་ཁང་པ་ཡང་ཀ་བ་དག་དགོས་ཡ་མི་འདུག་གོ། མ་ར་ནས་ང་ཚོ་སྤུ་གུ་བུ་ཞིག་དེ་ཕྱིར་འགྲོ་དུས་ཙམ་པ། ཨ་ཙི། ཅུས་ཀྲང་ལགས། ཨ་ཙི། ཧྲུའུ་ཅི་ལགས་བྱས་བྱས་ཡ། སྙིང་ཚ་པོ་ག་འདྲས་མི་འདུག་ཨ། ཅུས་ཀྲང་ལགས་རེད་པ། ཧྲུའུ་ཅི་ལགས་རེད་པ། ཧྲུའུ་ཅི་ཧྲུའུ་ཅི་ཡང་ནང་ལ་བཞུགས་ཡོད་དོ། མ་གཞི་ནས་ང་ཚོ་སྤུ་གུ་བུ་ཟེར་དེ་སྟག་རེད། སྟག་རེད། ང་ཚོ་སྤུ་གུ་བུ་མོ་ཟེར་མཁན་དེ་སྟག་ཟེར་མཁན་གྱི་འུ་སུ་རེད། ངས་ཞུས་པའི་དེ། སྤུ་གུ་བུ་མོ་ཟེར་དེ་ལས་གདོང་པ་མཐུག་པོ་ཅིག་ཡོད་མ་རེད། ཝེ། གདོང་པགས་རྒྱ་མ་རྒྱག་དགོས་བྱུང་ན་ང་ཚོ་ཡང་ཅི་ཞིག་ད་ཡོང་གོ། བྱས་ཙང་། མ་ར་ནི་བུ་མོ་སྐད་ཆ་ཞུ་སྐད་གར་ས། ཏག་ཏག 女人的妆，我是你个鬼。 སྤུ་གུ་བུ་མོའི་བྱད་བཟོ། གདོན་འདྲེ། ཨེ། 男人的嘴，骗人的鬼 ཟེར་ཡ། མོ་བོའི་ཆོ་དོ། གདོན་འདྲེ། དེ་འདྲ་བཤད་དགོས་བྱུང་ན་ང་ཚོ་སྤུ་གུ་བུ་ཟེར་དེ་རི་རྒྱལ་ལྷུན་པོ་ནང་བཞིན་བརྟན་པོ་ཡོད། ང་ཚོ་སྤུ་གུ་བུ་མོའི་གཤིས་ཀ་ཡ་བལ་ལས་སྦྱང་གི་རེད། བལ་ལས་སྦྱང་གི་རེད་ཡ། ད་ཡང་ང་ཚོ་སྤུ་གུ་བུ་གི་བློ་རྒྱ་དེ་ཡང་ནམ་མཁའ་ནང་བཞིན་རྒྱ་ཆེན་པོ་ཡོད་རེད་དོ། ཡ། ང་ཚོ་བུ་མོའི་ངང་རྒྱུད་ཟེར་ཡ་དེ་ཡང་ཆུ་མོ་ལས་རིང་གི་ད། སྟག་ཤར་གཞོན་པའི་བློ་རྒྱ་རྡོ་རྗེའི་བྲག་དུས་མང་པོ་སོང་ཡང་འགྱུར་བ་མེད། དུས་ཉི་མ་བས་ཨ། སྨན་བུ་མོའི་གཤིས་ཀ་བལ་ལས་འཇམ། དྲིན་ཕ་མ་བཟའ་ཚང་ཕྲུ་གུར་བྱམས། གོ་མྱོང་མེད་པས་ཨ། གོ་མྱོང་མེད་པས་ཡ། སྟག་ཤར་གཞོན་པའི་ལུས་ལ་ནོར་བུ་མི་འདུག་མ་གསུང་། དང་དང་ཡིད་ཆེས་གཉིས་པོ་ནོར་བུ་མེད་ན་ག་རེ། ནོར་བུ་མེད་ན་ག་རེ་ཨ། ཡ། སྨན་ཆུང་བུ་མོའི་ལུས་ལ་ནོར་བུ་མི་འདུག་མ་གསུང་། གཡུ་དང་བྱུ་རུ་སྤུ་ཤད་ནོར་མེད་ན་ག་རེ་ཡ། ག་རེ་ཨ། ཡ་ཡ། དེ་འདྲ་བཤད་དགོས་བྱུང་ན་ང་ཚོ་སྤུ་གུ་བུ་ལ་མིང་སྙན་པོ་དེ་འདྲ་མང་པོ་ཡོད། ཙི། ཉག་ཅིག་བཤད་དང་ན། ཤོག་ཤོག་ཤོག། ཕོ་གསར། ཕོ་རྒོད། ཕོ་གཞོན། སྤོ་རོག་ཨོ་ཡ། ད་དེ་འདྲའི་མོར་ད་ཡ། ས་ཕོ་བུ་ལ་སྤོ་རོག་ཟེར་ནས། དེ་མིན་ང་ཚོ་བུ་མོ་ལ་ཡ་མིང་སྙན་པོ་འདྲ་ཡོད་ད་ཡ། ཡོད་ད། ཡ་ཤོད་ད་ཡ། རེད། མཛེས་མ། གཙང་མ། ཆུང་མ། ལྐུགས་མ། ཨ་ཙི། ཨ། གར་ས། ཡ། ད་བྱས་ན་ངས་ཁྱོད་གཉིས་ལ་ཡ་དྲི་བ་ཞིག་བསྐུར། བསྐུར་ད་ཡ། གལ་སྲིད་ཨ་མ་ལགས་མེད་པ་ཡིན་སོང་ན་ཁྱེད་གཉིས་ཀས་ཁ་ལག་བཟོ་ཐུབ་འདུག་གས། ཐུབ་པ། གད་ཕྱིས་རྒྱབ་ཐུབ་འདུག་གས། ཐུབ་པ། སྤུ་གུ་འོ་མ་སྟེར་ཐུབ་འདུག་གས། ཐུབ་པ། སྤུ་གུ་སྐྱེ་ཐུབ་འདུག་གས། ཐུབ་པ། ཨ། ཨོ་ཐུབ་པ། ཐུབ་པ། ཐུབ་པ། ཨོ་ཡ་ཀོ། པུ་པུ་པུ། ད་དེ་དེ་ཐུབ་མ་རེད། ཨ་མ་ལ་མི་འདི་ལ་ཨུ་ཚུགས་ཚ་ཞིག་ཨུ་ཚུགས་ཚ་ཞིག་ཀོ། སྤུ་གུ་ད་སྐྱེ་ཐུབ་མ་པ། ལྟོས་དང་ལྟོས་དང་། དེར་བཞུགས་པའི་བུད་མེད་རྣམས་ལ་ཀས་དེ་རིང་རྒྱལ་ཁ་ཡ་ང་ཚོ་ཐོབ་སོང་ཨ། ཝ་ཙོ་ཝ་ཝ་ཝ། འདི་ནས་རྒྱལ་ཁ་ཐོབ་སོང་ད་གང་ཡོང་རེད་མི། བཞག་ན་འགྲིག་ད་ཡང་ང་ཚོ་སྤུ་གུ་བུ་ལ་ཡ་བསྟོད་བསྔགས་བཏང་ཡག་གི་གཞས་མང་པོ་ཡོད་རེད་ད་ཡ། མང་པོ་ཡོད་རེད། ང་ཚོ་སྤུ་གུ་བུ་ལ་ཡོད་རེད་ཡ། བཏང་ད་ཡ། ཡ་ཡིན་དོ། ཨོ། བརྩེ་ལྡན་ལྷ་སའི་བུ་མོ་ཁྱེད་ཀྱི་སེམས་ཐང་ལ། སྐུ་ས་རོ་ལ་ཁང་པ་ན་ལ་ཆུང་སེ་རོ། ཁམས་པའི་བུ་མོ་ཡ་ཁམས་པའི་བུ་མོ་བརྩེ་ཤོག་ལ་ཁམས་པའི་བུ་མོ། ཁམས་པའི་བུ་མོ་གཅིག་དང་བུ་མོ་གཉིས། བུ་མོ་ཆང་དང་། མིག་གཅིག་ཨ་ལ་དེ་དེ་ཚུར་ལ་ཅན་གཅིག་ཨ་ལ་སི་ཆུ། ཕོ་གསར་སྐྱེ་ས་རང་ཡོད་རེད་པ་དང་ངོ་ས་ཆེ་ཡོད་རེད། ཨ་ནེ་བུ་མོ་ལ་ནི་པད་མའི་མེ་ཏོག་འདྲ་ལ། ལྷ་སའི་བུ་ཆུང་ལ་ནི་པད་མའི་མེ་ཏོག་འདྲ་ལ། ཀ། གཞས་གང་གཏོང་དགོས་འདུག་ཏུ་ཏུ་མི་ས་བཙུམ་བྱས་གཏོང་དགོས་བྱས་ཨ་ཙི་ང་། ལྟོས་དང་ལྟོས་དང་། དེར་བཞུགས་པའི་བུད་མེད་རྣམས་ལ་ཀས་དེ་རིང་རྒྱལ་ཁ་ང་ཚོ་དངོས་གནས་ཐོབ་སོང་། ཨོ་ཙོ་ཙོ། བཞག་ན་འགྲིག་སོང་། ད་གཞི་ནས་རེད་ད་ཡ། ཤོག་ཡ། ཤོག་ཡ། ཡ། རྒྱུ་མཚན་འདུག་མིན་ནོ། རྒྱུ་མཚན་འདུག་ཁོ་གཉིས། ང་གཉིས་ཀྱིས་ཁྱེད་གཉིས་ལ་ཡ་གོ་ནོར་ཐེབས་ཤག་ག་རེ་གོ་ནོར། པཱ་ལགས་ཡ་གལ་ཆེན་པོ་རེད་ཤག་རེད་བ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 ། ད་བྱས་ན་ཁྱེད་གཉིས་ཀས་ཤོད་དང་། ཨ་མ་ལགས་ཡ་གལ་ཆེན་པོ་རེད་དོ་རེད་མི་འདུག་ཨ་མ་ལགས་ཡ་གལ་ཆེན་པོ་རེད་ཤག་ཕོ་བཟང་པོ་ཆོས་རྒྱལ་ནོར་བཟང་འདྲ། སྨན་བཟང་པོ་ཡིད་འཕྲོག་ལྷ་མོ་འདྲ། ཕོ་བཟང་པོ་གེ་སར་རྒྱལ་པོ་འདྲ། སྨན་བཟང་མོ་སེང་ལྕམ་འབྲུག་མོ་འདྲ། ཕོ་བཟང་པོ་སྲོང་བཙན་སྒམ་པོ་འདྲ། སྨན་བཟང་མོ་བདུད་མོ་ཟླ་གཅིག་འདྲ། མ་རེད་མ་རེད་ཀོ་ཙེ་ཞུ། སྨན་བཟང་མོ་ཝུན་ཤིང་ཀོང་ཇོ་འདྲ། ཕོ་བཟང་པོ་ཕྱི་ཡི་ལྕགས་རི་ཡིན། སྨན་བཟང་མོ་ནང་གི་ནོར་བུ་ཡིན། ཕོ་མོ་བློ་སེམས་མཐུན་ན་དོན་ཆེན་འགྲུབ་པར་དཀའ་བ་མེད། རྣམ་པ་ལྷན་རྒྱས་ང་ཚོ་རྗེས་སུ་མཇལ་ཡོང་། 雪莲花团队 ཡར་ཕེབས་རོགས་གནང་། ག་འདྲ་བྱུང་སོང་ན། ཡག་པོ་བྱུང་སོང་ན། ག་འདྲས་བྱས་ཡག་པོ་བྱུང་སོང་། ལ། སྤོ་རང་གིས་བྱས་ན་ཁོ་རང་ཚོའི་འཁྲབ་ཡས་དེ་ག་འདྲས་བྱུང་སོང་། ཨ་ལས་དེ་ཕེབས་དང་། ག་འདྲས་རེད་ཤག་གཅིག་ནས་བྱས་ན། ཁྱེད་དེ་ཕེབས། ཡག་པོ་བྱུང་སོང་ལ། གཅིག་ནས་བྱས་ན་གཉིས་ནས་བྱས་ན་སྤྱིར་བཏང་གསུམ་ཙམ་ཤོད་རོགས་ཡོད་འདྲ། ག་འདྲས་རེད་ན། དེང་སང་སྤྱི་ཚོགས་ཡག་པོ་རེད་ལ་འཚོ་བ་ཡག་པོ་རེད། ཨ་ནི་དེ་གཅིག་ནས་དངུལ་ཁ་ཤས་ནི་རྒྱ་ལོ་སླེབས་པའི་ནང་ཚུད་འདྲ་མ་འདྲ་གཅིག་འདུག་ཨ། གཅིག་ནས་ཁྱིམ་ཚང་འཆམ་མཐུན་བྱས། བཟའ་ཚང་འཆམ་མཐུན་བྱས། རྒན་གོག་ཡིན་ན་རེད། པ་ཕ་ཨ་མ་ཡག་པོ་བྱེད་ཡས་ཟེར་བ་རེད། འོ་འདུག་སེ་རེད། ཁོ་རང་ཚོའི་ལེ་ཚན་འདི་ཡག་པོ་བྱུང་སོང་། ཨ་ནི་100་སླེབས་མ་སླེབས་ནས་ཟ་1000་པའི་འགྲན་ཞུགས་མ་སླེབས་ནས་100་པའི་གྲས་ལ་སླེབས་པའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨོ་ཐུགས་ཡག་བྱུང་ཡག་བྱུང་། སྤོ་ལགས་དགའ་བསུ་གནང་ཤོག་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཁོ་རང་ཚོ་ཡིན་སོང་ན་ང་ཚོ་ཨ་ད་འདི་འདྲས་རེད་ད། ག་འདྲས་ཟེར་དགོས་རེད། ཨ་ད་སློབ་གྲྭ་འགྲོ་དང་འགྲོ་བཞིན་པ་འདི་འདྲས་རེད། བྱས་ཙང་ད་ཁོ་རང་ཚོའི་འདི་ཀྱང་ཡ་གལ་སྲིད་མ་འགྲིག་ད་འདི་འདྲས་ཡོད་ནའི་ལས་ཀྱི་སྐྱོན་མི་འདུག་ད་གཞི་ནས་ད་ག་འདྲས་ཟེར་དགོས་རེད། མི་མ་བཟུང་ན་ད་གཞི་ནས་ཤ་ཡོང་མཁན་འདི་འདྲས་རེད། མི་རྦད་དེ་ཆགས་རྒྱུ་བ་ད། སི་སི་སི་ལ་ཤ་ཡོང་གི་རེད། ང་ཚོ་ཆ་ཚང་ལོག་འདུག་སེ་རེད་རེད་བ། མ་སྐྱིད་དུས་ནས་ཡིན་ཡས་མིའི་བཟོ་ལྟ་རེད་དེ་ཁོ། ཀླད་པའི་ནང་ཡ་ཅིག་དགོས་ཡས་ཅ་ལག་དེ་འདྲས་མེད་ན་མི་ཕྱེད་ཀ་ཆག་ལ་མ་ཆག་སུ་འདྲས་འཇོག་རེད་རེད་མ་རེད། དེ་ནས་ཡང་ཁ་ཤས་ཡར་ལོག་ནས་ལས་ཀའི་མི་སྐོར་གཙང་མ་ཤ་དེ་འདྲས་ཡོད་རེད། བཟོ་ལྟ་མི་ཡིན་ནས་ལས་མིའི་ལས་ཀ་མ་བྱས་བྱས་བས་དེ་སྐྱིད་ལས་པ་དེ་འདྲས་ལས་ཀ་བྱེད་མཁན་དེ་འདྲས་ཡོད་རེད་ཡང་། ཟེར་མཁན་ཅིག་མེད། འོ་དེ་འདྲས་ལས་ཀ་བྱེད་མཁན་དེ་འདྲས་རེད་མ་རེད། འོ་འདུག་སེ་རེད་ཤག་བྱས་ཙང་ཁོ་རང་ཚོ་ཡིན་སོང་ན་ད་རྒྱ་སྐད་ནས་བྱས་ན་在校生ཟེར་མཁན་ད་སློབ་གྲྭ་ག་པར་ཡིན་མིན་དེ་འདྲས་ཤེས་ཀྱི་མེད་ད་རེད་བ། འོ་དེ་འདྲས་རེད་ཤག་ཁོ་རང་ཚོ་ལ་དགའ་བསུ་གཅིག་ཞུ་རོགས་གནང་། ཐུགས་རྗེ་ཆེ། དེ་ནས་ད་ཐེངས་ཀྱི་ལེ་ཚན་དེ་ཡང་ག་འདྲས་ཟེར་དགོས་རེད། ནོར་འཁྲུལ་ག་རེ་ཡོད་མིན། ཁྱེད་ཚོ་ཡང་ཡག་གི་ཕྱོགས་ནས་ག་རེ་ཡོད་མིན། དེ་ནས་ཕར་ལ་ཡང་ཡིག་གཟབ་ག་རེ་བྱས་ཡོད་མིན། རྒན་ལགས་ཁོ་རང་ཚོས་གསུང་གནང་གི་རེད། ཡིན་གཅིག་མིན་གཅིག་ཡག་པོ་ཅིག་ཉོན་ཨ་ངོ་། ད་རིང་གི་གཙོ་བོ་དེ་ང་ཚོ་ཨ་ལས་སློབ་སྦྱོང་རེད་པ། རྒན་ལགས་ཁོ་རང་ཚོའི་གི་མཉམ་པོ་ཡ་འདུག་སེ་སློབ་སྦྱོང་བྱེད་ཡས་དེ་དངོས་གནས་དྲང་གནས་གོ་སྐབས་ད་ཧ་ཅང་ཧ་ཅང་གི་དཀོན་པོ་རེད། རེད་མ་རེད། བྱས་ཙང་ད་རིང་གོ་སྐབས་ཡག་པོ་དེ་དམ་འཛིན་བྱས་བྱས་རྒན་ལགས་ཁོ་རང་ཚོས་གསུང་གནང་རྒྱུ་དེ་གང་ཡིན་གཅིག་མིན་གཅིག་ཨམ་ཅོག་ནང་ཡ་བཞག་བྱས། ཀླད་པས་དཀྲུགས་བྱས་སེམས་ནང་དུ་བ་བཞག་བྱས་འབད་བརྩོན་བྱས་བྱས། ད་ང་ཚོ་དེ་ནས་ཕར་ཡ་ལོ་ཆུང་ཆུང་རེད། ང་ཚོ་རང་མི་རིགས་ཀྱི་རིག་གནས་དར་སྤེལ་གཏོང་ཡས་དང་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་ཟེར་གང་གས་ཁ་ནས་ཞུ་ག་བྱེད་ཀྱི་བ་དེ་ཡིན་ནའི་ལས་ད་རྒན་གོག་གིས་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་ཁྱེད་གཏོང་ཐུབ་ཀྱི་མ་རེད། ད་ཁྱེད་རང་ཚོའི་ལག་པ་ཐུག་བསྡད་པ་རེད། རེད་མ་རེད། བྱས་ཙང་ད་ཐེངས་ཀྱི་ལེ་ཚན་དེ་ནང་ཡོང་བྱས་རྒན་ལགས་ཁོ་རང་ཚོ་ཡག་པོ་བྱས་སྦྱངས། མཇུག་མ་དགོད་བྲོ་གཏམ་གླེང་ནང་ཡ། ང་ཚོ་རང་མི་རིགས་ཀྱི་རིག་གནས་འདི་འདྲའི་ཆེད་དུ་ཡིན་ནའི་འདྲ། ག་འདྲའི་ཆེད་དུ་ཡིན་ནའི་འདྲ། དེ་ནས་མ་ཡ་མང་ཚོགས་ལ་སློབ་གསོ་རྒྱག་རེ་རྒྱག་རྩིས་ཡོད་རེད། བྱས་ཙང་ཡིན་གཅིག་མིན་གཅིག་ཡག་པོ་སྦྱང་ཡ་རེད་ཤག་ཐུགས་རྗེ་ཆེ་གནང་། དགའ་བསུ་གཅིག་གནང་ཤོག་ཐུགས་རྗེ་ཆེ། རྒན་ལགས་ཁོ་རང་ཚོ་གཅིག་གསུང་རོགས་གནང་། ཐུགས་རྗེ་ཆེ་གནང་རྒན་ལགས། རྒན་རྡོར་གྲགས་ལགས། ཐུགས་རྗེ་གནང་། སླར་ཡང་ཐད་གཏོང་གི་དྲ་བའི་སྟེང་ལ་ཞལ་མཇལ་བྱུང་བས་སེམས་གཏིང་ནས་དགའ་པོ་ཞེ་དྲག་བྱུང་། འདི་ནང་ལ་གཟིགས་མོ་ལྷན་རྒྱས་ད་དོ་དགོང་ཐུགས་སྤྲོ་པོའི་ངང་ནས་ཨ་ནི་གཏམ་བརྗོད་གཟིགས་རོགས་གནང་ཞུ་རྒྱུ་ཡིན། སྡིངས་ཆའི་སྟེང་གི་ང་ཚོ་སློབ་ཕྲུག་བཞི་སློབ་གྲྭ་རེད་པ། ད་ལྟ་རེད་པས། ང་ཚོ་གངས་ལྷ་མེ་ཏོག་སྒྱུ་རྩལ་ཚོགས་པ། གངས་ལྷ་མེ་ཏོག་སྒྱུ་རྩལ་ཚོགས་པ་དེ་ང་ཚོ་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་ལོགས་ལ་ད་ཉེ་ཆར་ད་ཉེ་ཆར་ཟེར་ལོ་ད་ཕལ་ཆེར་བཅུ་གྲངས་ཙམ་འགྲོ་གི་ཡོད་ཀྱི་རེད། ཚུགས་པའི་གི་སློབ་ཕྲུག་ཁྲོད་ཀྱི་གཞས་མ་གཏམ་གྱི་ཚོགས་པ་ཧ་ཅང་གི་ཡག་པོ་ཞེ་དྲག་ཡིན་པ། འདི་ནང་ལོགས་དེ་ངེད་ཀྱི་སློབ་ཚན་ཁྲིད་ག་ལ་འགྲོ་མྱོང་ཡོད་ལ། ཁྱེད་རང་ཚོས་ཀྱི་ལྟད་མོ་ཡང་མང་པོ་ཅིག་ལྟ་མྱོང་ཡོད། སོང་ཙང་འདི་ནང་ལོགས་དེ་ང་ཚོ་ཨ་ནི་མ་འོངས་པའི་དུས་ཚོད་ནང་ལོགས་ལ་གཅིག་ནས་གཏམ་བརྗོད་གཙོ་བོར་བྱས་པའི་སྒྱུ་རྩལ་གྱི་ལས་ལ་ཕྱོགས་པ་དགའ་ཞེན་ཡོད་པའི་སློབ་ཕྲུག་མང་པོ་ཅིག་གསོ་སྐྱོང་གནང་གི་ཡོད་པ། སོང་ཙང་ཨ་ནི་ཁོར་ཡུག་དེ་ཧ་ཅང་གི་ཡག་པོ་ཞེ་པོ་ཅིག་རེད་ལ། ད་སློབ་གྲྭས་འདི་ལྟ་བུའི་གི་གོ་སྐབས་གནང་བ་དེ་ཨ་ནི་དཔེ་རང་གི་ཡག་པོ་ཞེ་དྲག་རེད་ཤག་ད་ཁྱེད་རང་ཚོས་ད་ལྟའི་གི་དགོད་བྲོའི་གཏམ་གླེང་ཕྱོགས་ཡོངས་ནས་བཤད་སོང་ན་འཁྲབ་སྟངས་ངོས་ནས་བཤད་ན་ད་ཨ་ནི་ཡག་པོ་ཞེ་དྲག་འདུག་ཡག་པོ་ཞེ་དྲག་འདུག་ད་ད་ལྟ་ཨ་ནི་དངངས་སྐྲག་དང་དེ་བཞིན་གྱི་ད་ཨ་ནི་མི་འདང་བའི་ཆ་ཡོད་སྲིད་ཀྱི་རེད་དེ། ད་དེ་ང་ཚོ་ད་སློབ་ཕྲུག་སློབ་གྲྭའི་ནང་ལ་ཡོད་པའི་སློབ་སྦྱོང་བྱ་བཞིན་པའི་སློབ་ཕྲུག་ཅིག་གི་ངོས་ནས་བཤད་སོང་ན་ཁྱེད་རང་གི་ཨ་ནི་ནོར་འཁྲུལ་ཡོད་ཆོག་པ། སྐྱོན་དེ་འདྲ་ཅིག་ལྡན་ཆོག་པ་ཨེ་འདྲ་ཞིག་ཡིན་པ། གཙོ་བོ་ཁྱེད་རང་ཚོ་ད་རེས་སྡིངས་ཆའི་འདིའི་སྟེང་ལ་མཛད་བྱས་བློ་ཁོག་ཆེན་པོའི་ངང་ནས་འཁྲབ་སྟོན་བྱེད་ཐུབ་པ་དེ་ཧ་ཅང་གི་དགའ་འོས་པ་ཞིག་ཡིན་པ། ང་ཚོ་སྐད་ཆ་ཅིག་ཡོད་རེད་པ། མི་ཟེར་མཁན་དེ་ཁྱེད་རང་འཚར་ལོངས་ཡོང་དགོས་ཀྱི་འདུག་ན་ཁྱེད་རང་གིས་བྱེད་མ་ཕོད་པ། ཁྱེད་རང་གི་ཞེད་སྣང་སྐྱེ་འོས་པའི་ལས་ཀ་ཅིག་བྱེད་དང་ལམ་སེང་འཚར་ལོངས་ཡོང་གི་རེད། སོ་ད་ལྟ་ང་ཚོ་ན་གཞོན་མང་པོ་ཅིག་དང་སྤྱི་ཚོགས་སྟེང་གི་མི་མང་པོ་ཅིག་རང་ཉིད་ལ་འཇོན་ཐང་ཡོད་ན་ཡང་ད་འཇོན་ཐང་དེ་འདོན་སྤེལ་བྱེད་མ་ཐུབ་པ་དེ་ཕ་གིར་ལས་ཞེད། དེར་ལས་ཞེད། ཞབས་འདྲེན་ཞུས་མ་ཡོང་ངས་བསམ། ཨེ་འདྲའི་བྱས་བྱས་འཚེར་སྣང་བྱས་བྱས་བསྡད་ཙང་ནས་རང་ཉིད་ཀྱི་གཟུགས་པོའི་སྟེང་གི་འཇོན་ཐང་མང་པོ་ཅིག་ཡང་ནས་འདོན་མི་ཐུབ་པ་འོ་དེ་འདྲ་ཅིག་བྱེད་དགོས་རེད། སོང་ཙང་ང་ཚོས་ཨ་ནི་ཁྱེད་རང་ཚོའི་བློ་ཁོག་འདི་ལ་ཨ་ནི་ཨང་དང་པོ་དེ་སློབ་སྦྱོང་ཞུ་གི་ཡིན། ང་རང་ཆ་བཞག་སོང་ན་ད་བོད་ལྗོངས་སློབ་གྲྭ་ཆེན་མོ་ལ་སྡོད་དུས་ནས་ཀྱི་གཏམ་བརྗོད་ལ་ཧ་ཅང་གི་དགའ་པོ་ཞེ་དྲག་ཡོད་པ། དེ་ནས་བྱས་བྱས་ད་སློབ་གྲྭ་ཐོན་བྱས་མུ་མཐུད་བྱས་རྒྱུན་འཁྱོངས་བྱས་བྱས་ཨ་ནི་ཨེ་འདྲ་བྱུང་པ། སོང་ཙང་དེང་དུས་ད་སྤྱི་ཚོགས་སྟེང་ལ་ཨ་ནི་ན་གཞོན་སློབ་གྲྭ་ཆེན་མོ་མང་པོ་ཡོད་རེད་དེ། མང་ཐག་ཆོད་ཡོད་རེད། ད་ལས་ཀ་འཚོལ་མཁན་མང་པོ་ཞེ་དྲག་ཡོད་རེད། ཡིན་ནའང་ཕུལ་དུ་བྱུང་བའི་མི་སྣ་ཧ་ཅང་གི་ཉུང་ཉུང་རེད། སོང་ཙང་ང་ཚོ་ཨ་ནི་ལས་གནས་མང་པོ་ཞིག་ལ་མི་དགོས་ཀྱི་ཡོད་རེད་དེ། ཁོ་ཚོ་ལ་དགོས་པའི་གི་མི་འདི་རག་ཁག་པོ་ཡོད་རེད། སོང་ཙང་ང་ཚོ་སློབ་གྲྭའི་ནང་སྡོད་དུས་ནས་སོ་སོ་རང་ཉིད་ཀྱི་དགའ་ཕྱོགས་ཅིག་འདོན་སྤེལ་བྱེད་རྒྱུ་དང་། འདི་བརྒྱུད་བྱས་སློབ་སྦྱོང་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཞེ་དྲག་རེད། སོང་ཙང་མང་ཆེ་ཆེ་ཨ་ནི་གཏམ་བརྗོད་ཀྱི་འདུག་པ། ཨ་ནི་སློབ་སྦྱོང་མུ་མཐུད་བྱས་བྱེད་རོགས་བྱེད་ཟེར་ཞུ་གི་ཡིན། ད་ད་རེས་ཨ་ནི་དགོད་བྲོའི་གཏམ་གླེང་ཁྱོན་ཡོངས་ངོས་ནས་ཆ་བཞག་སོང་ན་ཡག་པོ་ཞེ་དྲག་འདུག་སྒྲིག་གཞི་ཡིན་ནའི་རེད། རྨང་གཞི་ཡིན་ནའི་རེད། ད་འདི་ང་ཚོ་ཨ་ནི་བུ་དང་བུ་མོའི་གི་རྩོད་པ་ནས་འགོ་བཙུགས་བྱས་མཇུག་ཏུ་ཨ་ནི་བུ་དང་བུ་མོ་གཉིས་ཆར་ལོ་གལ་ཆེན་པོ་ཡིན་པར་ཨ་ནི་མཇུག་སྡོམ་བརྒྱབ་པ་འོ་འདི་འདྲ་ཞིག་རེད་འདུག་ཨ། ད་ལྷག་པར་དུ་འདིའི་ནང་ལོགས་ཀྱི་གཏམ་བརྗོད་ཁྱོན་ཡོངས་ཀྱི་འགོ་འཛུགས་དུས་ཙམ་པ་དཔེ་རང་གི་ཡག་པོ་ཞེ་དྲག་བཙུགས་ཤག་ག་ནས་ནས་བཙུགས་པ་རེད་པས་ཟེར་ན་ཨ་ནི་སྐྱེས་སྐར་ནས་འགོ་བཙུགས་བྱས་རེད་པ། སྐྱེས་སྐར་ནས་འགོ་བཙུགས་བྱས་ཨ་ནི་ཨ་མ་གལ་ཆེ་གི་རེད་པས། པཱ་ལགས་གལ་ཆེ་བས། ཨ་ནི་བུ་དང་བུ་མོའི་གི་རྩོད་པ་འདི་རང་བཞིན་དུ་བྱུང་བ་ཁོ་རྐང་བཙུགས་བྱས་འདི་ནང་དོན་དེ་འཛུལ་བ་དབུ་བཙུགས་བྱས་འཛུལ་བ་མ་ཡིན་པར། ཕན་ཚུན་ཨ་ནི་འཕྲད་པ་ཙམ་ནས་རྩོད་གཞི་འདི་གླེང་བ་འདི་ཧ་ཅང་གི་ཨ་ནི་ཡག་པོ་ཞེ་དྲག་ཅིག་རེད་ཤག་ད་འདིའི་ནང་ལོགས་ཆ་བཞག་སོང་ན་ང་ཚོ་ཨ་ནི་གད་མོ་སློང་ཡས་མང་པོ་ཅིག་ད་ཁྱེད་རང་ཚོ་འདུག་སྟེ་ཡིན་ན་ཁྱེད་རང་ཚོ་ད་ཨ་ནི་ཁོ་ཨ་ནི་བསླང་ཐུབ་ཀྱི་མི་འདུག་ག་གད་མོ་འདི། གད་མོ་སློང་ཡས་ཟེར་མཁན་དེ་མ་གཞི་ཨ་ནི་ཁྱེད་རང་ཚོས་མང་ཆེ་ཆེ་འཆར་གཞིའི་ནང་ལོགས་ལ་གད་མོ་བསླང་ཡས་དེ་ཡོད་རེད་དེ། ཡིན་ན་འཁྲབ་པའི་བརྒྱུད་རིམ་ནང་ལོགས་ལ་གད་མོ་མ་ཤོར་དུས་སུའི་སྐྱོན་དེ་ཡོད་རེད་པས་ཟེར་ན་ཨ་ནི་འཁྲབ་སྟོན་པ་རང་ཉིད་ཀྱི་སྐྱོན་ཡིན་པ། སོང་ཙང་གད་མོ་སློང་ཡས་ཟེར་ལྷག་པར་དུ་གད་མོ་སློང་ཡས་དགོད་བྲོའི་གཏམ་གླེང་ནང་ལོགས་འདུག་པར་ཁྱེད་རང་གིས་དབུགས་ཀྱི་འབྱིན་རྔུབ་དང་། ཡང་ན་སྐད་ཆ་འདི་སྐར་ཆ་གཉིས་ཀྱི་སྔོན་ལ་བཤད་ན་གད་མོ་མི་ཤོར་བ། སྐར་ཆ་གཉིས་ཀྱི་རྗེས་སུ་ལུས་ན་གད་མོ་མི་ཤོར་བ། ཏག་ཏག་ཁོ་རའི་གི་གནད་ལ་འཕིགས་པ་བྱུང་སོང་ན་གད་མོ་ཤོར་བ་ལ་སོགས་པ་འོ་དེ་འདྲ་བྱུང་སྲིད་ཀྱི་རེད། དཔེར་ན་ང་ཚོ་ཨ་ནི་ང་ཚོ་སྤུ་གུ་བུ་ལ་ཆ་བཞག་སོང་ན་ཕོ་རབ། ཕོ་རྒོད། ཕོ་སྐྱེས། ཕོ་ལོད། ཕོ་རོག་ཟེར་འདྲ་པོ། དེ་ཨ་ནི་གནད་ལ་འཁེལ་སོང་ན་གད་མོ་ལམ་སེང་ཤོར་འགྲོ་གི་རེད། དཔེར་ན་ང་ཚོ་བུ་མོ་ལ་ཆ་བཞག་ན་ཨ་མ། མནའ་མ། ཆུང་མ། མཛེས་མ། མཛངས་མ། ལྐུགས་མ་བྱས་པ་རེད་བ། རྒྱབ་ལོགས་དེ། སོགས་ཁོ་གནད་ལ་འཁེལ་པོ་བྱུང་སོང་ན་ཨ་ནི་ལམ་སེང་ཨ་ནི་གད་མོ་ཤོར་ཡོང་གི་ཡོད་པ། གཞན་ཡང་ཨ་ནི་དེའི་ནང་ལོགས་དེ་ང་ཚོ་ཨ་ནི་གད་མོ་སློང་ཡ་དཔེར་ན་དང་ཐོག་ཁྱེད་རང་ལ་ཨ་ནི་འཁྲུངས་སྐར་ལ་ཨ་ནི་མེ་ཅིག་འཁྲུངས་སྐར་བཀྲ་ཤིས་བདེ་ལེགས། མེ་ཅིག་སྤྲད་པ་ད་ག་མེ་ཕུ་བུ་ག་བྱེད་པ་ད་ག་གུ་ད་བྱེད་པ་ད་ག་ཡང་ཉོས་ད་འཁྲུངས་སྐར་ས་ཁོའི་གི་སྒྲ་དེ་མར་ཐོན་ཐུབ་སོང་ན་དེ་བས་ཀྱང་ཨ་ནི་ཁོ་ཨ་ནི་གད་མོ་རེད་ད་འཁྲབ་ཡས་རེད་དེ། མངོན་སུམ་དོད་པོ་གསོན་ཉམས་ལྡན་པ་འོ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། གཞན་ཡང་ང་ཚོ་ག་རེ་ཡོད་རེད་པས་ཟེར་ན་དཔེར་ན་ཨ་ནི་ཚིགས་བཅད་སོགས་དེ་འདྲ་ཀློག་ཡོང་དུས་ཙམ་པ། ཡང་ཁོ་རང་ང་ཚོ་ཨ་ནི་དགོད་བྲོའི་གཏམ་ནས་ད་ག་རེ་བ་ནམ་རྒྱུན་སྐད་ཆ་བཤད་དུས་ཁོ་ཨ་ནི་ཆ་སྙོམས་པོ་བྱེད། ཡང་གད་མོ་ལངས་ཡོང་དུས་ཙམ་པ་ཁོ་མཐོ་རབས་ཅིག་ཆུ་ཐུབ་པ་བྱེད། ཚིགས་བཅད་དེ་ཚོ་བཤད་ཡོང་དུས་ཙམ་པ་ཡང་ཁོ་ཨ་ནི་རིག་གཞུང་གི་རྣམ་པའི་གི་ཐོག་ནས་མར་ཀློག་ཡོང་དུས་ཙམ་པ་ཧ་ཅང་གི་སྙན་པ་ཞེ་དྲག་ཡོད་རེད། དཔེར་ན་ཨ་ནི་སྟག་ཤར་གཞོན་པའི་བློ་སྟོབས་རྡོ་རྗེའི་བྲག་དུས་ལོ་བརྒྱ་ཕྱིན་ཡང་འགྱུར་བ་མེད། སྨན་བུ་མོའི་བརྩེ་དུང་མཚོ་ལས་ཟབ། དྲིན་ཕ་མ་བཟའ་ཚང་ཕྲུ་གུར་བྱམས་ཟེར་དུས་ཙམ་པ། ཁོ་གད་མོ་ཤོར་ཡ་ཡོད་མ་རེད་དེ། ཡིན་ནའང་འདིའི་ཚིག་འདི་གིས་མིའི་གི་ཡིད་དབང་འགུག་ཐུབ་ཀྱི་ཡོད་རེད་ད། ཙང་ང་ཚོ་ཨ་ནི་སྐད་བརྡའི་སྒྱུ་རྩལ་ཅིག་སོང་ཙང་ཚིག་ལ་ཧ་ཅང་གི་ཨ་ནི་དོ་སྣང་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད། ད་གལ་སྲིད་སྐད་ཆ་དེ་འདུག་སེ་མ་བཤད་པ་བྱས་ངས་བཤད་གོ་ཨ། སྟག་ཤར་གཞོན་པའི་བློ་སྟོབས་རྡོ་རྗེའི་བྲག་དུས་ནམ་ཡང་འཆི་ཡ་འགྱུར་བ་མེད་བྱས་པ་རེད། འོ་རེད་ད་རེད་དེ། སྨན་ཆུང་བུ་མོའི་བརྩེ་དུང་མཚོ་ལས་ཟབ། དྲིན་ཕ་མ་བཟའ་ཚང་ཕྲུ་གུར་བྱམས་བྱས་པ་རེད་ད། ཟེར་སོང་ན། འདི་གཉིས་བཤད་སྟངས་སྐོར་ཁ་ཁ་ཆགས་པ་རེད། དུས་དེ་ཁོ་སྙན་ངག་གློག་བརྙན་གྱི་ནང་བཞིན་བྱས་དབྱིངས་དོད་པོའི་ངང་ནས་ཀློག་པ་རེད་བ། རྒྱབ་ལོགས་དེ་ང་ཚོ་ད་ག་ཚོད་ཆུ་རྒྱུག་མི་ནང་བཞིན་བྱས་བྱས་ཨ་ནི་དེའི་ནང་ལོགས་ལ་ཨ་ཝེ་ཨ་ལེ་རེད་བ་ཟེར་སྐད་ཆ་མང་པོ་ཅིག་སྤྲད་ཡོང་དུས་ཙམ་པ། ཁོས་ཁྱེད་རང་གི་ཨ་ནི་གཏམ་བརྗོད། དོན་སྙིང་ལྡན་པའི་གཏམ་བརྗོད་དང་ཡང་ན་ཨ་ནི། འདི་ཚིག་རྙོག་མང་པོ་བྱེད་དགོས་ད། སྦྲུལ་ལ་རྐང་ལག་བྲིས་པ་ནང་བཞིན་བྱས་བྱས་མ་གཞི་སྦྲུལ་གྱིས་བྲིས་པ་རེད། ཁོ་སྙིང་རྗེ་རུ་ཕྱིན་ན་བསམ་བྱས་རྐང་པ་དང་ལག་པ་བྲིས་པ་དེ་ནོར་བ་རེད་བ། སོང་ཙང་ཨ་ནི་ང་ཚོ་ཨ་ནི་འོ་དེ་ཚོའི་ཐོག་ལ་ཡིན་གཅིག་མིན་གཅིག་གི་ཨ་ནི་གཟབ་གཟབ་བྱེད་དགོས་ཞེས་རེད་ཤག་དཔེ་རང་ཡག་པོ་འདུག་སོང་མ་ཕྱིན་ཆད་ཁྱེད་རང་ཚོ་ཨ་ནི་དེ་བས་ཀྱང་སྐད་བརྡ་བཤད་ཡས་དང་སྐད་བརྡ་གསལ་པོ་དང་ལྕེ་ལེ་བདེ་པོ་དང་སྙན་པོ་དང་དབྱིངས་ཡོད་པ་དང་སྐད་ཆ་བཅུད་དང་ལྡན་པ་ཤོད་ཐུབ་པའི་དེ་ལ་ཡིན་གཅིག་མིན་གཅིག་གི་སློབ་སྦྱོང་གང་མང་བྱེད་དགོས་ཡ་རེད་ཤག་སློབ་སྦྱོང་གང་མང་། ཨོ་དེ་འདྲ་ཞིག་ཡིན། དཔེ་རང་ཡག་པོ་འདུག་ཨོ་དེ་བྱས་ན། ཨོ་ད་ད་ལྟ་དེའི་བརྩམས་ཆོས་དེའི་སྐོར་དང་འཁྲབ་སྟངས་ལ་ཡ་ཨ་ནི་རྒན་དོ་གྲགས་ལགས་ཀྱིས་ཁྱེད་ཚོ་ཡང་གསལ་པོ་ཞེ་པོ་གསུངས་གནང་སོང་། ཨ་ནི་ང་རས་མཐོང་པའི་བརྒྱུད་རིམ་ནང་ལ་ཡ་ད་ཁྱེད་ཚོ་ད་ལྟ་འགོ་བཙུགས་ས་ཞིག་འདུག་ང་། འགོ་བཙུགས་བྱས་མར་ཐོན་ཡོང་དུས་ནས། འདི་ཁྱེད་རང་ཚོའི་情绪འདི་兴奋ཚ་ཚ་བྱེད་དགོས་ཀྱི། ཨོ་ཁྱེད་རང་ཚོ་太平了རེད་ཟེར། 兴奋ཚ་མི་མཛའ་བརྩེ་ལྡན་པའི་གཟིགས་མོ་བ་ལྷན་རྒྱས་ཟེར་བྱས་འདི 相声བཤད་དུས་འདི་མ་རེད་པས་རེད་པ། ཁྱེད་ཚོ 小品དང་ང་ཚོའི་འདི་གཏམ་བརྗོད་ཐུང་གྲས་འདི་དང་དབྱེ་བ་ཡོད་རེད་པ། ཨོ་འདི་ལས་སྐད་ཆེ་ཙམ་རྒྱབ། འདི་ལས 兴奋ཚ་ཚ་བྱས། ཨོ་མར་ཐོན་དུས་ཨང་ཟེར་བྱས་མ་རེད་པས། རྒན་ལགས་ཁོ་རང་ཚོའི་འདི། བོད་པའི་ལོ་གསར་མཚན་ཚོགས་ལ་ཡ་ནི་འཁྲབ་གནང་དུས་འདི་ད་ལྟའི་ཁྱེད་ཚོའི་འགོ་བཙུགས་སྟངས་འདི་གཅིག་པ་གཅིག་རྐྱང་རེད་འདུག་ཨ། དེའི་རྒན་ལགས་ཁོ་ཚོ་ག་འདྲས་གནང་གི་འདུག་རེད་པ། ད་རིང་མང་ཆེ་ད་སྤྱིར་བཏང་ནས་ཡག་པོ་འདུག་རྒན་ལགས་ཀ་ཡ་དེ། དངོས་གནས་ཁྱེད་ཚོ་ཡ་འདི་གནང་སོང་ཨ། མཇུག་སྡོམ་ཡག་པོ་ཞེ་དྲག་གནང་སོང་། ཨ་ནི་ཡིན་ནའི་ལས་བྱས་ཙང་ཁྱེད་རང་ཚོ་ག་རེ་ཟེར་ན་དོན་དུ་ལས་བྱེད་ཚོ་སྒང་ལ་ཡ་གསུང་བྲིས་ཡག་འདུག་ཟེར་བྱེད་དགོས་ཀྱི་མ་རེད་པས། རེད་པ། ད་ལྟ་太平了རེད་ཟེར། 起伏ཞེ་དྲག་མི་འདུག་ཨ། འོ་འདི་རེད་ཟེར་རེད་ཟེར། ཨ་ནི་སྣང་དག་མི་འདུག་ད་ལྟ་མ་གཞི་ཁྱེད་ཚོ་སློབ་གྲྭ་རེད་པ། མུ་མཐུད་བྱས་ཤུགས་རྒྱབ་ད་སྣང་དག་ཡོད་མ་རེད། ཁོ་རང་གཉིས་ཡག་པོ་གསུངས་སོང་། དེ་ང་རང་ཚོ་ད་ལྟ་ཁ་སང་སློབ་གྲྭ་ཞིབ་མོ་ནང་ལོགས་ལ་ཡ་སློབ་གྲྭ་རེད་པ། སྡིངས་ཆའི་སྒང་ཡར་ཡོང་བྱས་འཁྲབ་ཐུབ་པ་རེད། ཡག་པོ་ཞེ་དྲག་རེད་ཤག་དེ་ཡང་ང་ཚོ་ཀུན་ནས་འདུག་ཟེར་ཟེར་རྒྱུ་ནང་ལོས་རེད། ནས་ག་རེ་ཟེར་ན་དེང་གི་ཁོ་རང་གཉིས་གསུངས་སོང་། ཁ་སང་ད་ལྟ་འདི་རེད་ཤག་ག་ས་ནས་平淡ཚ་པོ་འདུག་རེད། ཁྱེད་རང་ཚོ་ཨ་ནི་མི་དེ་ནམ་རྒྱུན་ནང་བཞིན་ཧྲི་ཅན་འདྲ་ཞག་བྱིན་ཡོད་མ་རེད་པ། དེ་བྱས་ན་ཨ་འདྲེ་ག་ས་གོམ་པ་དང་པོ་སྤོས། འཚར་ལོངས་བྱུང་གྲུབ་འབྲས་ཕྱིན་དེ་ནང་ལ་ལམ་ཁ་མ་སོང་ནས་ཡུན་རིང་པོ་འགྲོ་དགོས་རེད་པ། བྱས་ཙང་དེ་འདྲའི་ནང་དུ་ཁྱེད་ཚོ་མུ་མཐུད་ནས་དེ་ག་ལ་འབད་བརྩོན་བྱས། དགའ་བ་ཡོད་པ་དགའ་བ་ཡོད་པའི་དགའ་བ་ཡོད་བྱས་དེ་ནས་འབད་བརྩོན་བྱས་འདུག་བྱས། ཡིན་ནའི་ག་ས་ནས་འཚོ་བའི་སྒང་ཉམས་མྱོང་ལེན་ཡག་དང་ཡང་མིན་དུ་བ་ལ་ཡ། དགའ་རུ་གཏམ་གླེང་གསུང་སྙན་གྱི་དུ་བ་རྒན་གྲས་མང་ལས་འདི་ཕྱོགས་གཏོགས་རོགས་ལྟད་མོ་འདི་སློབ་སྦྱོང་མང་ཞེས་ཟེར་བ་ཞེ་དྲག་འདུག་ཁྱེད་རང་ཚོ་བཀྲ་ཤིས་བདེ་ལེགས། ཡ་ཚ་ཡ་ཚ་ཡིན་ན་ཞུ་མ། ཨོ་ཡ་ཨ་ལེ། ཁྱོད་ཚོ་ཡག་པོ་ཅིག་མཐོང་གི་མི་འདུག་ཨ་ཡ་ལ། ད་རྒན་ལགས་ཁོ་ན་གསུམ་གས་གང་ག་གསུངས་སོང་ཨ་ལ། ད་ང་ལབ་ཡ་དེ་ག་རེ་ཟེར་ན། ཁྱེད་རང་ཚོ་ད་ལྟ་སློབ་གྲྭ་རེད་པ། སློབ་སྦྱོང་དེ་ལས་ཉན་བཟོ་དེ་ལ་བཞག་གནང་དགོས་ད། དེ་ནས་དགའ་པོ་ཡོད་དུས་ང་རང་ཚོའི་ཆུང་གྲས་སུ་འདི་འཁྲབ་ནས་ཡག་པོ་འདུག་ཁྱེད་རང་ཚོ་ཡག་པོ་ཤེས་ཀྱི། ང་ཡང་བུ་གཅིག་བུ་གཅིག་བྱས་བུ་མོ་གཅིག་བྱས་དེ་ནས་བུ་གཉིས་བྱས་མང་པོ་མཐོང་མྱོང་ཡོད་ཤང་ཧྲེང་། ཡིན་ནའི་བུ་མོ་གཉིས་བུ་གཉིས་དེ་རིང་དང་པོ་ཡིན་ད། ཁྱེད་རང་ཚོ་བློ་ཁོག་ཡི་འདུག་ཞང་ཧྥ་འདུག་ཡག་པོ་འདུག་ཡག་པོ་འདུག་འོ་ད་སློབ་སྦྱོང་དེ་ཉན་ལ་བཟོ་བ་ཙི་དེ་བཞག་རོགས་གནང་། དེ་ནས་ང་རང་ཚོ་དགའ་པོ་ཡོད་ན། ཨ་ནི་ཁྱེད་རང་ཚོ་འདི་བྱས་ཆོག་གི་རེད། ཕར་ཚུར་གྲོས་བསྡུར་བྱས། འདི་ལས་དཔེ་གསར་འདི་ང་རང་ཚོའི་སྒྲུང་མང་པོ་ཡོད་རེད། ད་ཡག་པོ་བྱས་ཚད་ནང་ཚོ་ཆོག་ཏོ་ཡོད་རེད། ཐུགས་རྗེ་ཆེ་ཡོད། ཐུགས་རྗེ། ཐུགས་རྗེ་གནང་། རྒན་ལགས་ཁོང་རྣམ་ཚོ་ཐུགས་རྗེ་ཞུ་ཡས་ཡིན། རྒན་ལགས་ཁོང་རྣམ་ཚོས་ཀྱིས་དཔེ་མི་སྲིད་ཡག་པོ་གསུངས་གནང་སོང་། ནམ་རྒྱུན་སྐད་ཆ་ད་ག་ཡིན་སེམས་ལ་བཞག་བྱས་ཡག་པོ་ཞེ་པོ་སྦྱངས་ཡོང་རོགས་གནང་ཨང་གོ། ཡ་ཇོ་ཐུགས་རྗེ། འདི་ག་རེ་ཟ། སོ་སོའི་ཕུགས་བསམ་ར་བོ་ག་རེ་ཡིན་པ། ད་ང་རའི་ཕུགས་བསམ་དེ་བྱས་ན་ང་རའི་ཆེད་ལས་དང་འདྲ་པོ་ཡོད་པ་ཞིག་ད་དགེ་རྒན་ཅིག་བྱེད་བསམ། དགེ་རྒན་ཨ། བྱས་ན་ད་མཇུག་མ་དགོད་བྲོའི་གཏམ་གླེང་ཞུ་མཁན་མེད་ན་ག་འདྲ། མོས་དགེ་རྒན་བྱས་ན། ད་དགོད་བྲོའི་གཏམ་གླེང་ད་ནུབ་ཕྱིའི་དེ་བ་དུ་སུ་སོ་སོའི་དགའ་མོས་དང་འདྲ་ཡིན་པ། གཙོ་བོ་དགའ་ལོས་བྱས་བྱས་རེད་བ། རེད། ཡོ་ཡོ། རྒན་རྡོར་གྲགས་ལགས་ད་ཆ་རེད་ད། རྒན་ལགས་ཡེ་གི་སློབ་གྲྭའི་དགེ་རྒན་རེད་བ། རྒན་ལགས་ཁོ་རང་དགའ་ལོས་བྱས། ད་དེང་སང་རྒན་ལགས་ཡིན་སོང་ན་རྦད་དེ་བོད་ཁྱོན་ཡོངས་ལ་སྐད་གྲགས་ཆེ་བའི་ང་ཚོ་དགོད་བྲོའི་གཏམ་གླེང་བཤད་མཁན་ཅིག་དང་བརྩམས་མཁན་ཅིག་རེད་རེད་བ། བྱས་ཙང་། སྤྱིར་བཏང་རྒན་ལགས་སོ་སོའི་འོ་ཤ་མེད་འགྲོ་རེད་པས། ད་འདྲ་པོ་ཟེར་མ་རེད། འདྲ་པོ་ཟེར། རྒན་ལགས་མེད་མདོག་མདོག་བྱེད་ག་ཅིག་འདུག་བ་བྱས་ཁོ་ར། ད་འདྲ་པོ་ཟེར་མ་རེད་ཟེར་ག་ཅིག་སོ་སོའི་འོ་ཤ་སུ་ཡིན་པ། ད་ང་ཡིན་མ་ལབ་ལ་ཡང་ས་ཆ་ཙམ་ཙམ་ཨ། ད་འོ་ཤ་ཟེར་ནས་འདྲ་ཟེར་གལ་མེད། ད་འདྲ་ལོག་རེད། རྒན་ལགས་ཁོང་ཚོའི་ནམ་རྒྱུན་འདྲའི་གཏམ་རྒྱུད་དང་འདྲའི་བསྟན་མྱོང་ཡོད་པ། ད་རྒན་ལགས་ཁོང་ཚོའི་འཁྲབ་སྟངས་དང་དེ་ཚོ་འཁྲབ་ཚར་བ་བྱས་འདྲ་ག་འདྲ་ལོག་རེད། ག་འདྲ་ལོག་རེད། ཁོང་ཚོས་འདུག་སེ་འཁྲབ་དུས་གོ་དུས་ཨོ་ད་ཁོང་ཚོ་ཡར་མཛད་ཁོ་ང་ཡི་ད་དེ་ཆེད་ལས་དེ་དགེ་རྒན་སོང་ཙང་སྡིངས་ཆའི་སྒང་ལ་མང་པོ་མཛད་དགོས་རེད་པ། རེད། ད་ཡང་དགོད་བྲོའི་གཏམ་གླེང་འདི་བཤད་བྱས་ཡ་སོ་སོའི་ཆེད་ལས་དེ་ལས་ཡ་དེ་འདྲས་སེ་ག་འདྲ་ལོག་རེད། རོགས་པའི་བཟོ་འདྲ་འདྲ་བྱེད་ཐུབ་པའི་གི་འདྲ་ཞིག་ཡོ་ཡོ། མུ་མཐུད་ནས་དེ་ནས་ཕར་ཡ་དགོད་བྲོའི་གཏམ་གླེང་ལ་དགའ་ཞེན་ཡོད་ན། ག་གི་མང་གི་སྦྱང་དགོས་རེད་པས། རྒན་རེ་བ་ང་གསུངས་པ་ནང་བཞིན་ཨ་ལས་སློབ་སྦྱོང་ཡིན་གྱི་རེད་ཅི་ད། སློབ་སྦྱོང་། སློབ་སྦྱོང་ནང་ནས་ངས་བལྟས་ན་བོད་ཡིག་དེ་མང་ཙམ་སྦྱང་དགོས་འདུག་རེད་མ་རེད། དེང་སང་ང་ཚོ་གི་མི་གང་ག་ལོག་རེད། ཆུང་ང་གང་ག་ལོག་ཡ། ང་ཚོའི་བོད་ཡིག་ནང་གི་མིང་ཚིག་མེད་པས་དེ་འདྲ་ཡིན་ནའི་འདྲ། ད་ཁོའི་གི་བོད་ཡིག་ཐོག་ནས་ཅིག་སྐད་ཆ་ཤོད་ཡ་མང་པོ་ཅིག་ང་ཚོས་བརླག་བྱས་ཙང་། ང་ཚོ་མར་ཤོད་དུས་ཙམ་པ་ཡི་གེ་མར་བསྒྱུར་རྒྱུ་དེ་ཚོ་ཡ་མཁྲེགས་པོའི་བཟོ་འདྲ་ཞིག་རྒན་རྡོར་གྲགས་ལགས་དང་ཁོང་རྣམ་ཚོས་དེ་སྔོན་ནས་དགོད་བྲོའི་གཏམ་གླེང་ནང་བཤད་པ་ནང་བཞིན་གྱི་བྲོ་བ་དེ་མེད་རྒྱུ་བཟོ་འདྲ་བྱེད་ཀྱི་འདུག་ང་། ང་ཚོའི་ག་འདི་ལོ་ཆུང་ངི་ཤོད་སྟངས་དེ་ག་ང་ཚོ་བ་འདི་ང་ཚོ་བོད་ཡིག་གི་སྐྱོ་དྲགས་པའི་སྐྱོན་རེད། གཞན་པ་ཁ་ཁྱད་ཅིག་སྐྱོན་མ་རེད། བོད་ཡིག་སྐྱོ་དྲགས་པའི་སྐྱོན་རེད། བོད་ཡིག་ཡག་པོ་ཡོད་ན་དེ་ནས་ཕར་ལ་ཀླད་པའི་ནང་ཤ་ཤ་རེད། ངས་བྱས་ན་དེ་ནས་ཕར་ལ་ཡ་ད་མང་པོ་ཅིག་གིས་ཨིན་ཇི་དང་དེ་ནས་ཕར་མང་པོ་ཅིག་སྦྱངས་སོང་ན་ཡིན་ནའི་འདྲ། 街舞དང་说唱དང་དེ་འདྲས་སྦྱངས་ན་མདུན་ལམ་ཡོད་རྒྱུ་བཟོ་འདྲ་ཅིག་མི་བྱེད་ཀྱི་འདུག་ཡིན་ནའི་ལས་ཀྱི་བོད་ཡིག་ ཡོད་རྒྱུ་རྡོག་རྡོག་མི་ཁ་ཤས་ཐོན་ན་འདི་ག་མདུན་ལམ་ཤུགས་ཆེ་མི་འགྲོ་བསམ་གི། དེ་ནས་ཕར་ལ་བྱས་ཙང་བོད་ཡིག་ཡིན་གཅིག་མིན་གཅིག་སྦྱང་ཡ་རེད་ཤག་དགོད་བྲོའི་གཏམ་གླིང་ཞུ་མཁན་ཟེར་མཁན་དེ་བོད་ཡིག་གི་རྨང་གཞི་ཡག་མེད་ན་དགོད་བྲོའི་གཏམ་གླིང་སྐོར་བཤད་ཡ་མི་འདུག་ད་ནི་ང་རའི་ཚོར་སྣང་ཅིག་ཡིན་ད་ཡང་ངོ་འགྲིག་གི་མིན་ན་ནོར་བ་ཡིན་ན་གཅིག་བྱས་ན་ཁྱེད་ཚོ་བོད་ཡིག་ཡག་པོ་ཤེས་པ་ཡོད་རེད། ད་ལག་པའི་ནང་ད་པའི་རྔུལ་ནག་གི་ཨ་མ་ད་ག་རེ་དེ་ར་བ་ཟེར་དོ་མེད། ཡ་ད་སོ་སོའི་ཕུགས་བསམ་ག་རེ་ཡིན་པ། ངའི་ཕུགས་བསམ་ད་ང་རང་སོ་སོའི་ཆེད་ལས་དེ་ག་ཡག་པོ་བྱས་ཙང་ཨ་ནི་རྗེས་ལ་ཡ་ད་སྨན་གཡོག་ཡག་པོ་བྱས། སྨན་གཡོག་བྱེད་མཁན་ཡིན་པས། ཨ་ནི་གཡོག་གཡོག་སྨན་གཡོག་རེད། སོ་སོ་སྨན་གཡོག་བྱེད་དུས་ང་འདི་ལན་ཀུ་ཤུ་ལ། ང་མཆན་པ་རྒྱག་ག་བྱས་ཡིན། ཟ་བྱས་རྩེད་མོ་རྩེ། སྨན་གཡོག་བྱས་ཀྱི་ད་ག་འདྲས་དགའ་པོ་འདུག་དེ་འདྲས་ཡོང་ཡས་ག་རེ་ཡིན་ན་རྒྱུ་མཚན། ད་དགའ་པོ་ཟེར་ནས་ཅང་འདི་ར་ཅང་མེད། དེ་གོང་ལ་ཡང་ཆེད་ལས་བདམས་དུས། ཆེད་ལས་བདམས་དུས་ཙམ་པ་སྨན་གཡོག་ཨེམ་ཆི་རང་རེད་པས། སྨན་གཡོག་རེད། ཧུའུ་ཧྲི་རེད་པས། ཧུའུ་ཧྲི་རེད། ཧུའུ་ཧྲི་སྨན་གཡོག་ཨོ་ཨོ་ཨོ། ད་བྱས་ན་ལས་ཀའི་དཀྱིལ་ནས་ད་དཀའ་ལས་ཁག་འདི་བདམས་འདུག་བ་བདམས་ཡས་ལ། ད་མཇུག་མ་ནས་སྨན་གཡོག་ཡག་པོ་བྱེད་ཨ། དེ་ནས་དགོད་བྲོའི་གཏམ་གླིང་ཡས་འཁྲབ། སོ་སོ། ད་ཕུགས་བསམ་འདི་གློག་ཀླད་རྒྱག་མཁན་ཅིག་དེ་ནས། གློག་ཀླད་རྒྱག་མཁན་ཅིག་ཡིན། གློག་ཀླད་རྒྱག་མཁན་ཅིག་ཡིན་པས། གློག་ཀླད་རྒྱབ་བྱས་སྡོད་མཁན་ཡིན་པས་བི་གའི་ཐ་ཐ་ཟ་བྱས་རྐང་པ་གཅིག་པ་གཅིག་བཞག་བྱས་རྩེད་མོ་རྩེ། དེ་དགོད་བྲོའི་གཏམ་གླིང་ཡ་དགའ་པོ་ག་འདྲས་བྱུང་ངས། དེ་ང་རང་དེའི་ཁུ་འབྲས་དགའ་ཕྱོགས་དེ་ག་སུ་བྱུང་ཟེར་ན་དེ། རྒན་ལགས་ཁོང་ཚོས་ཀྱིས་དེ་ཧྲེ་མི་དེ་འདྲའི་ནམ་རྒྱུན་ཏོག་དབྱིངས་ནང་འཐུང་བྱེད་ཀྱི་རེད་པ། ཨ་ནི་དེའི་མང་ཚོགས་རྣམས་དགོད་བྲོ་ཟེར་གྱི་དེ་འདྲའི་ང་རང་ཚིགས་བཅད་སུ་དྲན་སོང་ག་རེ་ཟེར་དེ། མི་སེམས་དགའ་ན་ཆོས་ཡིན་ཟེར་ཏེ། ཁོང་ཚོ་གད་མོ་བགད་དུས་ཨ་ནི་སོ་སོ་ར་དགའ་བའི་གི་སྣང་ཚུལ་བྱུང་ན་ཨ་ནི་དེ་ལ་ཁོ་འདྲའི་སློབ་གྲྭའི་ནང་སྦྱང་དགོས་སོང་ཟེར། ཡོ་ཡོ། སོ་སོ། ཨ་ནི་ཆེད་ལས་ཆ་བ་དང་། ཆེད་ལས་ཆ་རེད་པས། ཨོ་ཀྲང་ཨེ། ཨ་ནི་སོ་སོ་མི་འདི་ཤང་ཀྲང་ཡིན། གོ་སྒྲིག་བྱེད་མདོག་ཁ་པོ་ཞིག་འདུག་བ། གདོང་དང་ད་བཟོ་ལྟ་གདོང་དེ་བསྟན་པས་ད་80་ཐམ་པ་སླེབས་པའི་མི་ཟེར་ཟེར་བ། མི་འདུག 80་སླེབས་རྒྱུ་ད་མི་འདུག་དངོས་གནས་མི་འདུག 85་ཙམ་འདྲ་འདུག་ཨོ། རྩེད་མོ་རྩེ། དེ་འདྲས་ག་པར་ཡོད་རེད། ལོ་ག་ཚོད་རེད་ལོ་རང་། 20་ཐམ་པ། 20་ཐམ་པ། ད་གཞི་ནས་པ། ཁྱུ་ཅིག་30་ཤེས་པ་ན་ད་མེད། ངོ་། ཆེད་ལས་ཆ་བ་དེ་ད་ང་ར། ད་རང་མི་རིགས་ཀྱི་སྲོལ་རྒྱུན་རིག་གནས་དང་སྒྱུ་རྩལ་དེ་ལ་དགའ་པོ་ཞེ་པོ་ཡོད། ཨ་ནི་ཆུང་ཆུང་ནས་མི་ཚང་ཡིན་ནའི་ལས་ད་མི་ཚང་སྤོ་ལགས་ཡིན་ནའི་བྱས་བྱས་དུས་སུ་མ། ད་གསལ་བཞིན་ཤི་རོང་འབྲོང་རྩེ་དེ་འཁྲབ་བྱས་ཡོང་བ་ཡིན་ལ། དུས་སུ་མ་ལབ་འདུག་བྱེད་དུས་ཙམ་པ་སྲོལ་རྒྱུན་རིག་གནས་དེ་ལ་དགའ་པོ་ཞེ་པོ་ཡོད་ལ། རྒན་ལགས་ཁོང་རྣམ་ཚོའི་བརྩམས་ཆོས་རྙིང་པ་ཅིག་མང་པོ་ཞིག་ལྟ་མྱོང་ཡོད། དེ་ཅིག་ག་རེ་ཟེར་དགོས་རེད་ད། རྒན་ལགས་ཁོང་རྣམ་ཚོའི་བརྩམས་ཆོས་རྙིང་པ་མང་དེ་ཚོ་མང་པོ་བལྟས་སོང་ན་མཐོང་གི་རེད། མཐོང་གི་འདུག་ཨ། འདུག་ཞེ་པོ་ཡང་དེ་དཔེ་མཐོང་གི་རེད། རྩེད་མོ་རྩེ། ད་འདི་འདྲས་རེད་ཤག་ཁོང་ཚོ་འདི་གང་ཕུགས་བསམ་དང་འདི་གང་སྐད་ཆ་དྲིས་དགོས་ཡ་རྒྱུ་མཚན་ག་རེ་ཡིན་ན་ཟེར་ན། ཁོང་ཚོའི་གི་ཆེད་ལས་རང་དེ་དགོད་བྲོའི་གཏམ་གླིང་ཤེས་མཁན་རེད་མི་འདུག་ཨ། ད་འདིའི་ཆེད་ལས་ཟེར་ང་ཚོ་དམིགས་སུ་སྐོར་དཀར་ཅན་ཨ་ཡོད་བསམ་གི་ཡང་ད་རེད་པས། ཡོད་མ་རེད་པ། བྱས་ཙང་ད་ང་ཚོའི་གི་ག་འདྲས་སོ་རེད། བོད་ཀྱི་ནང་ཁུལ་ཡ་ད་ཁྲོམ་རའི་ཐོག་ཡ་རྒྱ་སྐད་ནས་བྱས་ན་市场 རྐྱང་ཡ། ང་ཚོ་འོ་དེ་འདྲས་ཁ་སང་ངས་བཤད་པ་དག་རེད། དགོད་བྲོའི་གཏམ་གླིང་ཟེར་མཁན་བཟོ་འདྲ་ད་ང་ཚོ་ལྟད་མོ་འཁྲབ་ག་བྱེད་མཁན་བཟོ་འདྲ་ད་ཁོ་ཆེད་ལས་མིན་པའི་གཞུག་གུ་ཁོ་ལྟོ་ཕོགས་རབ་ཅིག་རག་གི་མི་འདུག་ཨ། དེ་གི་བྱེད་མཁན་དེ་ག་ཉུང་རུ་ཉུང་ཕྱིན་བྱས། ད་དེ་ཡང་དགའ་པོ་ཡོད་ཀྱོག་དེ་ག་ཁ་ནས་གི་ངའི་ཕུགས་བསམ་འདི་ཡིན་ཟེར་ཤོད་ནུས་གོ་མ་རེད། ངའི་ཆེད་ལས་དགེ་རྒན་ཡིན། ངའི་ཆེད་ལས་འདི་སྨན་གཡོག་ཡིན་ཟེར་བ། ད་འདི་དགའ་པོའི་ཕྱོགས་ནས་སོ་སོའི་དགའ་པོ་བྱས་ལས་ཀ་འདི་ག་ད་བྱེད་ཀྱི་ཡོད། ད་ཡིན་ནའི་ལས་ང་ཚོ་དེའི་སྒང་ཡ་ཁྲོམ་ར་འདི་ཡག་པོའི་བཟོ་འདྲ་ཅིག་ཡོད་བྱས་ཁོང་ཚོ་ཡི་གེ་ཚོགས་པ་ཅིག་བཟོས། ཀུང་སི་ཅིག་བཟོས། གླ་སྤྲོད་ཡ་ཡོད་པ་ས་ཆ་ཉིན་ལྟར་རེ་ཞིག་ད་བར་ཡན་ཁྲུའུ་ཟེར་འགྲོ་ཡ་ཡོད་པ་ཡང་སོ་སོ་འདི་ཡོད་པ། འདི་འདྲས་ག་ཡིན་སོང་ན་ང་ཚོ་ཁྲོམ་ར་འདི་ང་རའི་ཚོར་སྣང་བྱས་ན་བོད་ལ་ཡ་ལེགས་ཙི་ཅིག་གི་མང་དྲགས་པ་སྐྱོན་མི་འདུག་བསམ་གི། བྱས་ཙང་འདི་འདྲས་ཡིན་གཅིག་མིན་གཅིག་དགོས་འདུག Thanks for watching.